རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མི་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་དབང་ཕྱུག་ཚེ་རིང་ལགས་ཡིན། ཁོང་ནི་བལ་ཡུལ་ནང་བོད་མི་ཚོའི་རུམ་གདན་གྱི་ཚོང་ལས་གསར་གཏོད་དང་རྒྱ་སྐྱེད་གནང་མཁན་གྱི་མི་སྣ་ཐོག་མའི་གྲས་ཡིན་པ་མ་ཟད། སྐབས་དེའི་གློ་སྒྲིག་འཛུགས་ནང་དུ་བཞུགས་མཁན་དྭང་ཞབས་པ་རྣམས་ལ་ཕྱིས་སུ་རུམ་གདན་གྱི་ཚོང་ལས་ཐད་མཐུན་འགྱུར་གནང་མཁན་གྱི་གྲས་ཡིན་པ་རེད། ཁོང་ནས་རིམ་བཞིན་བལ་ཡུལ་ནང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱི་འགན་ཁུར་ཡང་བཞེས་མྱོང་ཡོད། ཡིན་ན་ཡང་དེ་རིང་ང་ཚོས་དབང་ཕྱུག་ཚེ་རིང་ལགས་སུ་ཁོང་དང་ཁོང་གི་ལས་རོགས་ཚོས་གློ་སྒྲིག་འཛུགས་ཀྱི་དྭང་ཞབས་པ་ཚོར་རུམ་གདན་གྱི་ཚོང་ལས་ཐོག་མཐུན་འགྱུར་ཞུ་ཕྱོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། དབང་ཕྱུག་ཚེ་རིང་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། དབང་ཕྱུག་ཚེ་རིང་ལགས། ཨ་ནི་ཕྱི་ལོ་1960འི་ནང་ལོགས་ལ་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་རེད། ད་ག་ནང་བཞིན་པ་དྲུང་ཡིག་ལྷ་མོ་ཚེ་རིང་གཉིས་ཀྱིས་སྣེ་ཁྲིད་པའི་ཨ་ནི་གློ་སྒྲིག་འཛུགས་དེའི་གི་ཨ་ནི་ལས་ཁུངས་ཨ་མའི་ནང་ལོགས་ལ་ཨ་ནི་དབང་ཕྱུག་ཚེ་རིང་ལགས་ཕྱག་ལས་གནང་བཞག་ཨ་ནི་ལས་ཁུངས་དེའི་གི་ཨ་ནི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་དེའི་སྐོར་འགྲེལ་བཤད་ཞིག་སྐྱོན་གནང་དང་། དེ་ང་ཚོ་ད་དེ་ལས་ག་ཚོད་རེད། ད་གསང་བའི་ལས་ཁུངས་ཅིག་ཡོད་རེད། ལས་ཁུངས་དེའི་ནང་ལ་ད་ལས་དོན་མང་པོ་ཅིག་ཡོད་རེད་དེ། གཅིག་གི་གློ་སྒྲིག་འཛུགས་ཀྱི་དེ་གའི་ཡོད་པའི་མི་དེ་གས་ལ་ག་ཚོད་རེད། ཟླ་རེ་ལ་སོགས་པ་འགྲོ་གྲོན་བཏང་དགོས་ཡ་དེ་ཡང་དངུལ་བཏང་དགོས་ཡ་དེ། ད་ག་ནང་བཞིན་གྱི་ད་ཁོང་ཚོ་དེ་ནས་ཡར་བཀོད་ཁྱབ་རུ་ག་རེ་གནང་དགོས་ཡོད་ནའི་དེ་ཡར་བཏང་ས་དང་། ཡིན་ནའི་མར་མི་བག་མེད་ཡོད་ན་ང་ཚོས་དེ་ཡོང་དེ་ནས་ཅིག་འབྲེལ་གཏུག་བྱེད་ས་ནས་རྐང་ཆགས་བསྡད་ཡོད་དེ་ནའང་། ཨ་ནི་ལས་ཁུངས་འདིའི་ནང་ལ་ཡ་ཨ་ནི་ལས་བྱེད་ག་ཚོད་ཡོད་ཡིན་པ་ཡིན་ན། ཨོ་ལས་བྱེད་ད་ག་ཚོད་ད་དེ་ང་ཚོས་དེ་ཟེར་བ་ར་Joint Operation Headquarters བྱས་བྱས་དེ་ཟེར་དུས་ག་རེ་ཟེར་ཟེར་ན་ཨ་རི་རྒྱ་གར་ང་ཚོ་བོད་གསུམ་གསུམ་འབྲེལ་གྱི་ལས་ཁུངས་ཆགས་བསྡད་པ་རེད། དེ་ནང་ལ་ང་ཚོ་བོད་མི་ཕལ་ཆེར་ལས་ཀ་བྱེད་མཁན་15་རེ་ཡོད་ཀྱི་རེད་ལགས། ད་རྣམ་པ་ཚོས་གནང་ཡས་ཀྱི་ཕྱག་ལས་རྐང་དེ་ག་རེ་གནང་དགོས་ཀྱི་ཡོད་རེད། ད་ང་ཚོའི་ལས་ཀ་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། གཅིག་ནས་ད་དཔེར་ན། ད་དེ་བོད་གཞུང་དང་འབྲེལ་བ་ཅིག་ཡོད་མ་རེད། ད་ཁོང་རྒྱ་ལོ་དོན་གྲུབ་ལགས་ད་ག་ཚོད་རྒྱ་གར་གཞུང་ཨ་རི་གཞུང་ཐོག་ནས་རེད་མ་གཏོགས་དེ་བྱས་ནས་ག་ནས་འགོར་སོང་བོད་ནང་ལ་ཅིག་གི་ད་སྒྲིག་འཛུགས་བཙུགས་ཡག་གནས་ཚུལ་སྒྲུབ་ཡག་བོད་རང་ནང་ནས། ད་ག་ནང་བཞིན་གྱི་ད་དེ་གཞན་དག་ཆ་ཤས་བྱས་ན་ང་ཚོ་བཀའ་མོལ་འབྲེལ་བ་ཡོད་པ་དེ་གློ་སྒྲིག་འཛུགས་དེ་ལ་ལྟ་རྟོག་བྱེད་ཡག་འཛིན་སྐྱོང་བྱེད་ཡག་དེ་ལས་ལ་རེད། ཕྱི་ལོ་1969འི་ལོ་ལ་ཡ་ཨ་ནི་དབང་ཕྱུག་ལགས་དེ་བལ་ཡུལ་ལ་ཡར་བཏང་གནང་ཤག་ཨ་ནི་ཡར་བཏང་གནང་དགོས་ཀྱི་རྐང་དེ་ཨ་ནི་གློ་སྒྲིག་འཛུགས་ཀྱི་དྭང་ཞབས་པ་ཚོའི་གི་ཨ་ནི་ཚོང་ལས་ཀྱི་ཐད་ལ་རེད་ཤག་ཨ་ནི་འདི་ག་འདྲ་ཡིན་མིན་འདི་ཅིག་འགྲེལ་བཤད་ཞིག་གནང་དང་། ད་ང་ཚོ་ཡི་གེ་བཟོ་གྲྭ་འདི་བྱས་ཙང་1968་བོད་ཁུལ་ནས་བཙུགས་ཡག་དགོངས་པ་བཞེས་གནང་ནས་ཁོང་སང་ཆུ་མོས་ད་ལྟ་དེ་ད་བལ་ཡུལ་ཡིན་ན་བལ་ཡུལ་མཆོད་རྟེན་བཟོ་གྲྭ་ཟེར་གི་རེད། Boudha Handicraft Centers། ལགས་འོང་ལགས། དེ་བོད་དེ་མཆོད་རྟེན་རང་ཉེ་འགྲམ་དེ་ས་ཆ་གཟིགས་བྱས་ད་ང་ཚོ་བོད་ས་ཆ་ཉོས་པ་རེད། ང་རང་ཚོ་ཉོས་པའི་ས་རེད་མ་གཏོགས་མི་གཞན་གྱིས་བལ་ཡུལ་གཞུང་སྤྲད་མ་རེད། སུ་ཞིག་གིས་བྱས་མ་རེད། དེ་ག་འདྲ་བཟོ་གྲྭ་དེ་བཙུགས་གནང་ནས། ལས་བྱེད་པ་བྱེད་མཁན་ང་ཚོ་རྒྱ་གར་ནས་ཡར་མི་གསུམ་ཅིག་བཏང་ནས་རང་ང་མཉམ་དུ་ལ། ཨེ་ནས་རྩ་བའི་ད་འཇུག་སྒོ་བྱེད་དུས་ཙང་ལས་བྱེད་མང་པོ་ཆགས་པ་རེད། ཡིན་ནའི་བཟོ་གྲྭ་རང་གི་འཛིན་སྐྱོང་གི་ཐོག་ལ་ད་མི་གཅིག་གི་ག་ཚོད་རེད། འཛིན་སྐྱོང་རང་ཐོག་ལ་ད་མི་དྲུག་བདུན་ཅིག་ལས་ཡོད་ཀྱི་མ་རེད་དེ། འོག་ལ་མར་གཤམ་འོག་ད་བྱེད་དུས་ཙང་ནས། དང་པོའི་དེ་འདྲས་བྱས་མི་ལྔ་དྲུག་བྱས། ད་དེ་ནས་རིམ་པས་རིམ་པས་བྱས་འཕར་རེད་བ་ནི་མང་པོ། དེ་བྱས་བྱས་ནི་གློ་སྒྲིག་འཛུགས་རང་རེད་ནི། དེ་ཙང་གློ་སྒྲིག་འཛུགས་ཀྱི་ད་དེའི་སྐབས་ལ་གློ་སྒྲིག་འཛུགས་དེ་སྒྲིག་འཛུགས་རང་ཡི་གེ་སྒྲིག་འཛུགས་རང་ཆགས་བྱས་བསྡད་པ་མ་གཏོགས་ཅིག་གི་དེ་འདྲས་ཚོང་ལས་དང་ཚོགས་ཁུག་གི་ལས་ཀ་ཡོད་མ་རེད། ཡིན་ནའི་ད་ང་ཚོ་མི་ཧེ་རེ་མ་མི་མང་འཐེན་དགོས་རེད། མི་འཐེན་ནས་ཁོ་ཚོ་ག་ཚོད་རེད་ད། གཞི་རྩ་གཅིག་མཚུངས་ཀྱི་འཚོ་བ་སྐྱེལ་བ་ཅིག་དང་འཚོ་བ་ལ་འཚོ་བ་དེ་སོ་སོ་རང་མགོ་རང་ཐོན་བྱེད་དགོས་ཀྱི་རེད། བྱས་བྱས་ཨ་ནི་བཟོ་གྲྭ་འདི་ཆེད་མངགས་དགོངས་དགོས་འདི་གནང་བྱས་ནས་ཇོ་ལ་ཁའི་ཧན་ཌི་ཀྲེབ་སེན་ཊར་གྱི་མེ་ནེ་ཇར་བློ་བཟང་རྒྱལ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་ཕ་ནས་ཚུར་དགོངས་པ་ཞུ་བཅུག་ན་ཚུར་བཅོལ་ཏེ་བྱས། ང་ཚོའི་གྲས་ཁ་ལྡི་ལི་ནས་ཡོང་མཁན་ཚོ་ལ་ཚོང་གི་ཉམས་མྱོང་ཡོད་མ་རེད། ག་གེ་རྒྱུས་ཡོད་ཡོད་མ་རེད། ཡིན་ནའི་ད་ལས་ཀ་བྱེད་དེ་ག་དེ་ང་དེ་བྱེད་དགོས་གསུངས་དང་ཕྱིན་བྱས་ནས་བློ་བཟང་རྒྱལ་ལགས་མཉམ་དུ་ལས་ཀ་བྱས་བྱས་ནས་བཟོ་གྲྭ་དེ་བཙུགས། ཨ་ནི་རིམ་པས་རིམ་པས་བྱས་བྱས་ནས་ད་ག་ཚོད་རེད། དེའི་སྐབས་དེ་བལ་ཡུལ་གྱི་གནས་སྟངས་དེ་ཞེ་དྲག་སྐྱོ་པོ་རེད། བལ་ཡུལ་གནས་སྟངས་ཞེ་དྲག་སྐྱོ་པོ་རེད། ཀ་ཐ་མན་ཌུ་ཆ་བཞག་ན་དངོས་གནས་གྲོང་གསེབ་ཅིག་བཟོ་ཅིག་མ་ཅིག་ཡོད་མ་རེད། བལ་ཡུལ་ལ་གནམ་གྲུ་ཡིན་ནའི་ལས། རྒྱ་གར་ནས་ཅིག་ཉི་མ་རེ་རེ་རེ་ཡོང་གི་མེད་འགྲོ། མ་གཏོགས་ཅིག་གི་གནམ་གྲུ་ཆུང་ཆུང་ཡོང་གི་འདི་མ་གཏོགས་ཡོད་མ་རེད། ལགས་འོང་ལགས། ཨ་ནི་བལ་ཡུལ་ནང་ལ་ཡིན་ནའི་ལས་ག་པར་ཕྱིན་ནའི་གོམ་པ་བརྒྱབ་ནས་མ་གཏོགས་ཅིག་གི་མོ་ཊའི་ནང་ལ་འགྲོ་ཡ་མོ་ཊ་ཉུང་ཤོས་ཅིག་ལས་ཡོད་མ་རེད་ལ། མི་མང་གི་ལ་དེ་འདྲ་ཡོད་མ་རེད། ང་རང་ཚོའི་གནས་བབ་ཐོག་ནས་མོ་ཊ་བེད་སྤྱོད་བཏང་ཡག་གི་ཡོད་མ་རེད། དེ་དང་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གི་ནང་ལ་བཟོ་གྲྭ་དེ་བཙུགས་པ་རེད་དེ། ཨ་ནི་ཡིན་ནའི་ད་རིམ་པས་རིམ་པས་བྱས་ནས་ད་ཅིག་མདོར་བསྡུས་རུ་ཞུས་པ་ཡིན་ན། དེའི་སྐབས་དེ་ད་ལྟ་CTC་ཁ་སང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པའི་ད་ལྟ་སུད་སི་གི་རོགས་རམ་གྱི་ཐོག་ནས་གཞིས་ཆགས་བཞི་ཅིག་ལ་བལ་ཡུལ་ནང་ང་ཚོའི་ཅིག་གི་ཇོ་ལ་ཁའི་ཧན་ཌི་ཀྲེབ་སེན་ཊར་ཟེར་མཁན་རེད། ད་ག་ནང་བཞིན་གྱི་ སྤོག་ར་ལ་ཡང་ཆ་ཟེར་མཁན་ཅིག་དེ་དང་ཤར་ཁུམ་བུ་ཡི་གེ་གཅིག་བྱས། འོ་དེ་འདྲས་བཟོ་གཅིག་གི་བཟོ་གྲྭ་གསུམ་བཞི་གཅིག་གི་ཐོན་སྐྱེད་བྱས། ཨ་ནི་ཇོ་ལ་ག་ཧན་ཌི་ཀྲབ་སེན་ཊར་རང་བྱས་པའི་ཀ་ཐ་མན་ཌུ་ཡོད་པ། དེ་ག་ཞེ་པོ་དེའི་ཐོན་སྐྱེད་དེ་ཚོ་ལ་ད་ཅིག་ཕར་ག་ཚོད་ཐོན་པ་ཡིན་ནའི་ལས་ཕར་བཙོང་ས་ཡོད་པར་ཆགས་བསྡད་ཡོད་རེད། དེ་མིན་པའི་བོད་མི་སྐྱབས་བཅོལ་བྱིངས་དེ་གས་ལ་འཚོ་རྟེན་རྩ་བ་ནས་མེད་པ་བྱས་བསྡད་ཡོད་རེད་ལ་མ་ཟད་པའི་གློ་སྒྲིག་འཛུགས་ལ་དེ་རྐྱང་གི་མེད་པ་རེད། བྱས་ཙང་ང་ཚོའི་བཟོ་གྲྭ་འདི་ཚོ་ད་ང་ཚོས་ཅིག་ག་ལེ་ག་ལེ་ཨོ་ཙི་ཨོ་ཙི་མོས་མོས་བསམ་བྱས་ནས་གང་ལྟར་ཚང་མ་ཅིག་གི་འཇར་མ་ནི་ནང་ལ་གདན་ཉོ་མཁན་གཅིག་དང་ཚོང་འབྲེལ་བྱུང་ནས་ཨ་ནི་དེ་ཉོ་དུས་ཙམ་ནས་ང་ཚོ་དེ་དུས་གློ་སྒྲིག་འཛུགས་རང་ནས་མང་མི་མང་པོ་སླེབས་ཡོད་མ་རེད། 80 60 70 100 200་རེ་ཡིན་གྱི་རེད། རིམ་པས་རིམ་པས་བྱས་སླེབས་བྱས་ནས་1972ལ་རེད་ནས། 72བྱས་སླེབས་དུས་ཙམ་ནས་གློ་སྒྲིག་འཛུགས་ཁོངས་གཏོགས་ལ་བཟོ་གྲྭ་ཆུང་ཆུང་ཅིག་གཉིས་གསུམ་ཅིག་བྱས། འཕགས་པ་ཤིང་ཀུན་དེ་ལ་བོད་དང་ཆོལ་གསུམ་གཅིག་སྒྲིལ་ཚོགས་པ་ཟེར་ཡག་དེ་བཙུགས་བྱས་པ་མི་མང་ལ་འཚོ་བ་ཕན་ཡག་ཆེད་དུ་བཟོ་གྲྭ་ཆུང་ཆུང་ཅིག་ཡོད་རེད། དེའི་བྱས། ང་ཚོ་མཆོད་རྟེན་རང་ལ་བཙུགས་བྱས། འོ་ད་བཟོ་གྲྭ་ཆུང་ཆུང་ཅིག་ཞིང་ཁ་ཅིག་ད་ཐོན་སྐྱེད་རུ་ཅིག་ག་ལ་གང་འཚམ་ཅིག་ཐོན་བྱས་བསྡད་ཡོད་རེད། དེ་ཚོང་ཡུལ་དེ་འཇར་མ་ནི་ནས་གདན་ཉོ་མཁན་ཅིག་འབྲེལ་བ་བྱུང་བ་དེ་དེས་ཉོས་བྱས་ནས་ཁོས་འདི་ལོ་གཅིག་བཟོ་བྱས་ནས་མི་འདུག་ཟླ་བ་ནས་ཟླ་བ་བས། གདན་ག་ཚད་བཟོ་ཐུབ་ནས་ད་བཏང་ཞུ། ད་ཉོ་ག་ཚད་ཉོ་གི་ཡིན། ཁྱེད་ཚོས་ཐོན་སྐྱེད་པར་ཐོག་ནས་ང་ཚོ་དགོས་ཀྱི་འདུག་ཟེར་ཟེར་ལབ་དུས་ཙང་ནས་ཨེ་ནི་ང་ཚོ་གཅིག་བློ་ཤེད་རུ་རྙེད་བྱས་ད་རང་བརྟན་པོ་རུ་ཡག་པོ་ཆགས་ས་རེད་བསམ་བྱས་བསྡད་པ་རེད། དེ་ཅིག་མ་ཟད་པའི་ཨེ་ནི་དེའི་སྐབས་དེ་ད་གློ་སྒྲིག་འཛུགས་དཔེར་ན་གློ་ད་ལྟ་ང་ཚོའི་མཆོད་རྟེན་གྱི་Buddha Handicraft Center ཟེར་མཁན་དེ་ལ་ད་སྒེར་གྱི་མིང་ཐོག་ལ་དེབ་སྐྱེལ་བྱས་བཞག་ཡོད་རེད། མ་གཞི་བོད་མི་སྐྱབས་བཅོལ་བའི་མིང་ཐོག་ལ་དེབ་སྐྱེལ་བྱེད་ཆོག་གི་མ་རེད། རྣམ་པ་ཚོས་ཨ་ནི་དང་ཞབས་པ་ག་ཚོད་ཚོད་ལ་ཡ་ཨ་ནི་རུམ་གདན་གྱི་ཨ་ནི་ཕྱག་ལས་ཀྱི་གོ་སྐབས་དེ་བསྐྲུན་ཐུབ་ཡོད་ཡིན་ན། གློ་སྒྲིག་འཛུགས་ཀྱི་ད་ཐོན་སྐྱེད་འབྱོར་བ། ལའོ། དང་ཞབས་པ་རང་དང་པོ་ཡོད་དུས་ཙང་མི་གཅིག་གིས་50 60 70དེ་འདྲས་གང་ཡོད་ཅིག་མར་བཅུག་བཞག་མ་གཏོགས་ཅིག་རིམ་པས་རིམ་པས་བྱས་ཙང་གློ་སྒྲིག་འཛུགས་དེ་ག་རེ་ཆགས་པ་རེད་ཟེར་ན་74ལོ་ལ་གློ་ད་བས་སྒོ་རྒྱག་དགོས་བྱུང་རེད་བ། ལགས་རེད་ལགས་རེད། དེ་དུས་ཙང་མི་མར་སླེབས་གང་ག་སླེབས་ནས་མི་སྟོང་ཕྲག་གཉིས་གསུམ་ལ་འཚོ་བའི་མདུན་ལམ་བྱུང་ཡོད་རེད་ལགས། ད་འདི་བྱེད་དུས་ཙང་ནས་གློའི་གི་དང་ཞབས་པ་རེད། ཨ་ནི་ཁོང་ཚོའི་ནང་མི་ཚོའི་གི་ད་འདི་འཚོ་ལས་གཙོ་བོ་དེ་ཨ་ནི་རུམ་གདན་ཆགས་ཀྱི་ཡོད་རེད་བ་ལགས། འོ་དེ་འདི་རང་རེད། ད་ཚོ་རུམ་གདན་ཁོ་ན་མ་གཏོགས་ག་གེ་ཡོད་མ་རེད་ལགས། ལམ་ལྷོང་ཡག་པོ་བྱུང་འདི་མ་གཏོགས་ཅིག་གི་ག་ཚོད་རེད་ཞེ་དྲག་དཀའ་ངལ་ཆེན་པོ་ཆགས་ཡོད་ལགས། ད་རྣམ་པ་ཚོ་དང་ཞབས་པ་ཚོ་ལ་ཡ་དེ་རུམ་གདན་ནང་ལོགས་ལ་ཕྱག་ལས་དེ་ཅིག་ཕུལ། ད་ཕྱིས་སུ་ཨ་ནི་དང་ཞབས་པ་ཚོའི་ནང་ལོགས་ནས་ཅིག་ད་སོ་སོ་རང་ངོས་ནས་ཡ་ཚོང་འགོ་བཙུགས་བྱས་ནས་ཨ་ནི་ཚོང་གི་ཐད་ལ་ཡ་ཅིག་ལམ་ལྷོང་ཆེན་པོ་བྱུང་གི་དེ་འདྲ་གས་བྱུང་ཡོད་ཡིན་ན། དེ་འདྲའི་ད་རེ་གཉིས་རེ་བྱུང་ཡོད་རེད་དེ། གང་ལོ་སྒྲིག་འཛུགས་མི་དེ་ག་དེ་སྒྲིག་འཛུགས་ཁོ་རའི་ནང་བསྡད་དེ་ད་རང་ཅིག་རང་ཚོ་ད་བེད་དེ་ག་ཆུག་རེད། མི་ཞེ་དྲག་གི་གར་ཁ་ཐུག་དང་མི་གཅིག་གི་བླ་མ་དཀོན་མཆོག་གསུམ་མ་རེད། དེ་འདྲའི་རུབ་ཅིག་རེད། གང་ག་ལོ་ད་ག་རང་སྒྲིག་འཛུགས་ཁོ་ར་བལྟས་ཅིག་བསྡད་པ་རེད་ལ་དཀའ་ལས་ཞེ་པོ་བརྒྱབ་རེད། ད་དེ་ག་སྒྲིག་འཛུགས་ཀྱི་དང་པོ་མི་དེ་ག་རེད་ཨ་ལེ་དམག་མི་རེད་བ། དམག་མི་ལོ་18་19བེད་དེ་དྲི་དེ་མི་འདྲ་ལག་པ་ཆགས་ནས་དེ་ཉིད་ཧོབ་དེ་ག་རེད། ད་ཅིག་གི་བལ་ལས་བྱེད་དགོས་རེད་ཟེར་དུས་རྣམ་རྟོག་ཞེ་པོ་ཅིག་ལོ་ཁོང་ཚོ་ནི། ཨ་ནི་ཡིན་ནས་ད་ག་ལེ་ག་ལེ་ལ་ཅིག་བསྐུར་གྱི་ད་དེ་མ་བྱས་པ་འགྲིག་གི་མ་རེད་ཟེར། ང་ཚོ་དེ་གའི་འགོ་ཁྲིད་མཁན་ཚོ་ཅིག་ཞེ་དྲག་གི་ཅིག་ག་སོ་རེད། ཐབས་ཤེས་རུ་སྟོན་མཁན་རུ་ཞེ་དྲག་བྱས་ཅིག་བྱས་བྱས་ཁོ་རང་ཚོ་མི་ཐ་མ་ཐ་མ་དེ་ལས་ཐབས་ཤེས་མེད་པ་ཡིན་དུས་ཙང་ནས་དེ་བྱས་བྱས་ནི་ལས་ཀ་བྱས་བྱས་གང་ག་ཞེ་དྲག་ཡག་པོ་བྱུང་རེད། ཡིན་ནས་ད་ལོ་སྒྲིག་འཛུགས་དེ་ལ་སྒྲིག་འཛུགས་ཁོ་རང་དེ་ང་ཚོ་ཐོན་སྐྱེད་བཟོས་བསྡད་པ་མ་གཏོགས་ཅིག་ཨེགས་པོར་བྱེད་ས་དེ་བལ་ཡུལ་གཞུང་གི་དེབ་སྐྱེལ་ཡོད་པའི་ག་ཚོད་རེད། ཀམ་པ་ནི་ཟེར་བ་དེ་སྐབས་དེ་ད་ཀམ་པ་ནི་ཞིག་སྐྱོན་བྱེད་དགོས་པ་རེད། ཚོང་ལས་སྡེ་ཚན་ཞིག་མཉམ་དུ་བྱས་ཙང་ཐོན་སྐྱེད་ཁོང་ཚོས་བཟོས། ང་ཚོས་མི་སྒེར་གྱི་མིང་ཐོག་ལ་དེབ་སྐྱེལ་བྱས་བྱས་པའི་ཚོང་ལས་དེའི་ཐོག་ནས་གཉེར་བྱས་བསྡད་མ་གཏོགས་ཅིག་གློ་སྒྲིག་འཛུགས་རང་གི་ཐོག་ནས་ཚོང་རྒྱབ་ཆོག་གི་ཡོད་མ་རེད། དེ་ཙམ་མ་ཟད་གློ་སྒྲིག་འཛུགས་གཅིག་ཙམ་མ་རེད། བོད་མིའི་སྒྲིག་འཛུགས་སུ་དང་སུ་ཡིན་ནའི་གང་ལྟར་ཐད་ཀར་ཕྱིར་ཚོང་བྱེད་ཆོག་གི་ཡོད་མ་རེད། དེ་འདྲས་བྱས་བྱས་ནས་བྱས་ཙང་གློ་སྒྲིག་འཛུགས་འདི་ད་72ལོ་དུ་བ་ད་ངས་འདི་ལོ་རྒྱུས་ལ་བལྟས་ཞུས་ན་མི་ཤེས་འགྲིག་མི་འདུག་ལགས་འོ་གསུངས་དང་ལགས། དཔེར་ན་ཆ་བཞག་ན་མ་རྩ་ལ་ཆ་བཞག་ན་དང་པོ་གློ་སྒྲིག་འཛུགས་རང་གིས་ང་ཚོ་འདི་བྱེད་དུས་ཙང་ནས་ད་ཁོ་གཅིག་གི་རྒྱ་ཁ་སོ་རེ་གཞི་རྒྱ་མ་སོང་ཆུང་ཆུང་ཅིག་གི་ཐོག་ལ་བྱས་དེའི་མི་མང་དེ་ག་ལ་བྱེད་དུས་ཙང་ནས་འཇུག་སྒོ་ཚོང་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན། ཡུ་རོབ་ནང་ལ་གདན་ཉོ་མཁན་གཅིག་ལས་ད་ང་ཚོ་རག་ཡོད་མ་རེད་དེ། དུས་སྐབས་དེ་ཡོང་ཡོད་མ་རེད། ཁོས་ཞེ་པོ་ཅིག་དེ་ཕྱིན་དུས་ཙང་ནས། ད་ང་ཚོ་མ་རྩ་མ་འདང་བའི་དཀའ་ངལ་བྱུང་སོང་བ། 72ལོ་ལ་རེད། དེ་ཡིན་དུས་ད་ཁོང་རྒྱ་ལོ་ལ་སྙན་སེང་ཞུ་དུས། དཔལ་འབྱོར་ལས་ཁུངས་ལ་ཡ་ག་ཞུ་རེད། དེ་བ་ན་ང་རྡ་རམ་ས་ལ་བཅར་གསུང་གི་འདུག་དེ་དུས་དཔལ་འབྱོར་བཀའ་བློན་ཁོང་ཚེ་དབང་དགྲ་འདུལ་ལགས་ས་སྐྱ་ལ་ཞུ་བ་རེད། ཁོང་རེད་ཤག་ཁོང་སྐུ་མདུན་བཅར་བྱས་འདུག་ཁོང་རྒྱ་ལོ་ལ་མི་ནས་འདུག་སྟངས་ནང་དུ་ཞུས་མེད་བ། ད་རང་ཁོང་ཞལ་པར་གནང་གི་འདུག་ཀྱང་ཡོང་གི་རེད་གསུང་གི་འདུག་བྱས་ཁོང་ལ་སྙན་སེང་དེ་ཞུས་ནས་ཨ་ནི། སྐུ་ངོ་གི་མཇུག་གོ་ད་ལས་དཔལ་འབྱོར་ལས་ཁུངས་དེ་བྱེད་དུ་མ་དེ་བལ་ཡུལ་རང་ལ་ས་གནས་ས་ཐོག་ལ་མི་བཏང་གི་ཡིན། བཀའ་གནང་བྱས་ནས་དེ་དུས་ཙམ་ནས་དཔལ་འབྱོར་དྲུང་ཆེ་བློ་བཟང་དར་རྒྱས་ལགས་བཞུགས་ཡོད་རེད། ཁོང་བློ་བཟང་དར་རྒྱས་ལགས་དང་ལས་བྱེད་ཅིག་བྱས་བྱས་ནས་བལ་ཡུལ་མཆོད་རྟེན་ཁྲིད་གནང་སོང་། ཁྲིད་གནང་ཨེ་ང་ཚོས་དེ་གའི་གང་ག་སྤྱན་འབུལ་ཞུས། གཅིག་གྱུར། མི་མང་ག་གི་ཅིག་ལ་ད་ལྟ་བར་དུ་ལས་ཀ་སྤྲད་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཚོང་གི་ཕར་ཅིག་ཕྱིར་ཚོང་རུ་ག་གི་ཅིག་བྱེད་ཀྱི་ཡོད་མེད། དེའི་ཅིག་གི་མ་རྩ་རུ་ག་ཚོད་གང་ཡོད་པ་ད་ག་ཚོད་དགོས་ཀྱི་ཡོད་པ་དེ་ག་ཞུ་དུས་ཙང་ནས་ཨ་ནི། ད་ད་ག་རང་འགྲིག་གི་འདུག་ཡིན་ནའི་རྡ་རམ་ས་ལ་སྙན་སེང་ཞུ་དགོས་རེད་ཟེར་ཡང་རྡ་རམ་ས་ལ་ཕར་ཕེབས། ཕ་གིར་དེ་ནང་མཐའ་མ་དེ་ལ་ག་རེ་བཀའ་གནང་སོང་ཟེར་ན་ད་ད་ག་རང་དཔལ་འབྱོར་ལས་ཁུངས་ཀྱིས་རྩིས་ཞིབ་གནང་གི་ཡིན། རེད་དེ་རྩིས་ཞིབ་གནང་པ་ལ་ད་དེ་དབྱེ་འབྱེད་བྱེད་དགོས་འདུག་ཐོན་སྐྱེད་པོ་རོ་ཌག་ཤན་ཟེར་བ་གདན་བཟོ་ཡག་རེད། གདན་འཐག་ཡག་གི་ལས་ཀ་དེ་ག་དེ་གང་ག་ལོ་ལོ་སྒྲིག་འཛུགས་ནས་བྱེད་ཤོག་བཙོང་ཡག་གི་ཕྱིར་ཚོང་བྱེད་ཡག་དེ་ཨེག་སི་པོར་ཊི་དེ་ཨ་ནི་དེའི་ནང་ལ་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་བཞག་གི་ཡིན། མ་རྩ་དེ་བྱས་བྱས་ཨ་ནི་ལས་ཀ་བྱེད་ཀྱི་ཡིན། བྱས་ཙང་དེ་བྲིས་ན་ཨ་ནི་ད་ག་རང་གནང་གི་ཡིན་གསུངས། ཨ་ནི་ད་ད་ག་རང་མིན་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཞུས་པ་རེད། ཞུས་ནས་ལས་བྱེད་པས་ཁོ་ཚོ་མང་པོ་གནང་སོང་། ང་ཚོ་སྔོན་མ་ཡོད་པའི་ལས་བྱེད་པའི་ནང་ནས་བློ་བཟང་དགེ་ལེགས་ལགས་དེ་དགོངས་པ་ཞུས་གནང་བ་རེད། ཁོ་རང་བགྲེས་སོང་རེད། ཨ་ནི་དེ་ནས་མང་པོ་ཅིག་ཕར་དུ་ཁོ་ཚོ་གནང་སོང་ལ། ཨ་ནི་ང་ཁྱོད་རང་འཇགས་བསྡད་དགོས་རེད། ཨེག་སི་པོར་ཊི་དེ་དོན་དག་དེ་ལ་ཁྱོད་རང་བསྡད་དགོས་འདུག་བཀའ་གནང་སོང་། ང་ད་ག་རང་ཡིན་དེ་ཡིན་ཞུས་བྱས་ནས་འོ་72ནས་80 83 84བར་དུ་ལ་ང་དཔལ་འབྱོར་ལས་ཁུངས་ཀྱི་ཁ་སོ་རེད། སྡེ་ཚན་བྱས་བྱས་ཚོང་ད་ང་ཚོ་དེ་ཧིམ་ཀ་སོ་ཧི་མ་ལ་ཡན་ཀར་པེཊ་ཨེག་སི་པོར་ཊར་ཟེར་དེབ་སྐྱེལ་བྱས། ཡིན་ནའི་ད་དཔལ་འབྱོར་ལས་ཁུངས་མཚན་ཐོག་ཡོད་མ་རེད། ད་མ་རྩ་དེ་མི་དེ་མིའི་མིང་ལ་བལ་ཡུལ་ནང་མི་དེ་འདྲའི་མིང་ལ་བཞག་བྱས་ནས་དེབ་སྐྱེལ་བྱས་བྱས་ནས་གང་ལྟར། ཉིན་ཞིག་ལོ་ངོ་ཐོག་ནས་ང་ཚོ་ཚུར་ཚོང་རྒྱབ་བྱས་བསྡད་ནས་ད་འདི་སྐད་ག་ཚོད་རེད། སག་སེ་སི་སི་ཊོ་རི་ཟེར་བ་དབྱིན་ཇི་ནང་བྱས་ན་ད་རྦད་དེ་ག་ཚོད་རེད། དེ་དག་ལམ་ལྷོང་བྱུང་བ་རེད། ལམ་ལྷོང་མ་བྱུང་བྱས་འདི་གཅིག་གི་གདན་ག་ཚོད་བཟོས་ནས་ག་ཚོད་འཐག་ནས་རྦད་དེ་ཉོ་མཁན་དེ་ད་དུང་དགོས་ཡོད་ད་དུང་དགོས་ཡོད་ཟེར་བྱས་ཏེ་ལོ་ནས་ལོ་ནང་ལ་ང་ཚོ་དེ་ཊརན་ཨོ་ཝར་ཟེར་དུས་ཙང་ཚོང་ལས་སྐོར་ར་དེ་ཐེངས་མང་པོ་ཐེབས་ཡག་ཅིག་གི་ཞེ་པོ་ཅིག་ཡར་རྒྱས་བྱུང་བ་རེད། དེ་བྱུང་ཙང་ཨ་ནི་དཔལ་འབྱོར་ལས་ཁུངས་ནས་དེ་ག་འདྲ་མ་དངུལ་སོགས་པ་དེ་ཚོ་དེ་ག་འདང་ངེས་ཞིག་ཟེར་ན། ཨ་ནི་དེ་བྱས་ནས་ད་ལོ་ད་བར་ད་1974རེད་བ། 74ལོ་ལ་སྒྲིག་འཛུགས་སྒོ་རྒྱག་དགོས་བྱུང་ཡོད་རེད། འོ་ད་ཡིན་ནའི་མ་མི་གང་ག་གཅིག་བབས་ཡོང་དུས་ད་ནས་མི་དེ་ག་གང་ག་ལོ་ཁོ་རང་ཚོ་ལག་ཤེས་ཤེས་ཀྱི་ཡོད་མ་རེད་མ་གཏོགས་ལག་ཤེས་གཅིག་གི་བྱེད་ཡག་ལ་འདོད་པ་ད་དེ་ཞུ་གི་ཡོད་མ་རེད། དེ་ཡིན་ནའི་མ་བྱས་རང་བྱས་ཡིན་ད་གང་ག་གཅིག་དེ་ནང་འཛུལ་བྱས་ཧུར་ཐག་འབད་ཐག་གཅིག་བྱས་བྱས་དུས་ད་ནས་ཞེ་དྲག་ཡག་པོ་ཆགས་སོང་ནས་བྱས་ཙང་ལོ་སྒྲིག་འཛུགས་ནས་གང་ལྟར། ང་ཚོ་ལོ་མང་པོ་ཅིག་རིང་ལ་འཚོ་བའི་རྟེན་གཞི་ལྟེ་བ་དེ་དེ་བྱས། དེ་མ་ཟད་པའི་ལོ་སྒྲིག་འཛུགས་དེ་སྒྲིག་འཛུགས་རེད། དེ་མིན་པའི་ཕྱི་ལོགས་ཀྱི་ང་རང་ཚོའི་བོད་པ་འཕགས་པ་ཤིང་ཀུན་གཡས་གཡོན་དུ་བ་དང་མཆོད་རྟེན་རིན་པོ་ཆེ་གཡས་གཡོན་དུ་བ་དེ་ཉིད་མི་རང་རང་དེ་འདྲའི་སོགས་རེ་ཁ་ཚོ་ཁྱིམ་ཚང་མང་པོ་ཡོད་རེད། དེ་ཚོ་གང་ག་ལོ་ལས་ལས་ཀ་ཡོད་པའི་བཟོ་གང་ག་ལོ་དེའི་ནང་ཅིག་གདན་ས་ཡག་རེ་ཆགས། འོ་དེ་བྱས་བྱས་ནས་གང་ལྟར། 1980 83 84བར་དུ་ལ། བཟོ་གྲྭ་འདི་ག་དེ་བོད་མའི་ཁ་སོ་བོད་པའི་སྒྲིག་འཛུགས་ཁག་གི་ལག་པར་བསྡད་པའི་བཟོ་ཅིག་རེད། ད་དེ་ནས་ཅིག་ཁ་ཤས་ཅིག་བོད་པ་སྒེར་པ་ཁ་ཤས་མང་པོ་དེ་འདྲས་ད་ཇོ་ལ་ཁའི་ས་ཁྲ་དང་སོགས་པ་དེ་འདྲས་ཀྱི་ནང་ནས་རྐང་ཇོ་ལ་ཁ་རང་རེད། ཇོ་ལ་ཁའི་བཟོ་གྲྭའི་ནང་ནས་ཅིག་གི་ཐོན་ཚར་བའི་ཅིག་བོད་མི་ཁྱིམ་ཚང་དེ་འདྲས་ཀྱི་སྔོན་མ་ཇོ་ལ་ཁའི་གཡས་གཡོན་དུ་བ་ཚོང་ཁང་ཟིན་བྱས་བསྡད་ཀྱི་རེད། ཁོང་ཚོའི་གྲས་ཀ་ཁོང་ཚོའི་སྤུ་གུ་དེ་ཚོའི་འཚར་ལོངས་བྱུང་སློབ་སྦྱོང་བྱས་ཐོན་བྱས་ཁོ་རང་ཚོ་ལས་ཅིག་ཉིན་རེ་ཉིན་རེ་དུ་བ་གདན་ཚོང་བྱེད་སའི་ནང་ནས་ཁ་ཁྲལ་འགྲིམ་པའི་ཁེ་བཟང་བྱུང་བ་དེ་ཨ་ནི་ད་གདན་འཐག་ཡག་ཁོང་ཚོས་གདན་འཐག་ཡག་འགོ་བཙུགས། ད་ཡིན་ནའི་ཁོང་ཚོའི་གྲས་ཀ་ལ་གདན་འཐག་མཁན་ཡོད་མ་རེད། ད་བོད་པ་འཐག་མཁན་རག་གི་ཡོད་མ་རེད། མ་རག་དུས་ད་ནས་ཨ་ནི་ཡུལ་མི་ལ་གདན་འཐག་ཡག་བསླབ་བྱས་ནས། གཞན་བོད་མི་ཡུལ་མི་དེའི་སྔོན་ལ་ང་ཚོ་ཅིག་གི་གདན་འཐག་ཡག་དེ་བཙོག་པོ་རེད། ཐལ་ལ་དུ་བོད་པའི་ལས་ཀ་དེ་ཁོ་ཚོ་ཅིག་གན་ད་ཟེར་བྱས་ནས་བཙོག་པོ་རེད་ཅིག་བརྩི་གི་རེད། ལའོ། ཡིན་ནའི་རིམ་པས་རིམ་པས་བྱས་བྱས་ད་དེའི་གང་ག་ལོག་ལ་ཅིག་གི་ཡོང་འབབ་ཡོང་གི་ཡོད་པ་ད་ཁྱེད་ཁྱེད་བོད་མི་ག་ཚོད་རེད། ཕོ་མོ་མེད་པ་ཅིག་གི་རྒན་གཞོན་བར་གསུམ་ལ་ལས་ཀ་ཡོད་པ་ཅིག་ཟེར་དུས་ད་ཁོ་རང་ཚོས་དེའི་ནང་མཉམ་ཞུགས་བྱས་བྱས་ཡོང་བྱས་ནས་ཨ་ནི་ཉམ་ཐག་མང་པོ་ཡོད་པ་ཡིན་ཙང་ལས་ཀ་དགོས་ས་ཐོགས་པ་མེད་པ་བྱུང་བྱས་ནས་ཨ་ནི་འདུག་སེ་བྱས་བྱས་ནས་དེ་ཙང་ན་84རེད་ནས་84ལོ་དེ་ང་དགོངས་པ་ཞུས་པ་ཡིན་དཔལ་འབྱོར་ལས་ཁུངས་དེ་ནས། དེའི་མཇུག་ལ་དེ་དཔལ་འབྱོར་ལས་ཁུངས་ཀྱི་རྡ་རམ་ས་ལ་རང་ནས་ཨ་ནི་ལས་བྱེད་ཐད་ཀར་བསྐོ་བཞག་གནང་དེ་འདྲ་གནང་ཨ་ནི་ཁོ་རང་ཚོ་ཕེབས་ནས་ད་དུང་སྔོན་མ་ལོ་སྒྲིག་འཛུགས་ཀྱི་ཐོན་སྐྱེད་ཙམ་མ་ཟད་པའི་ཕྱི་ལོགས་ཀྱི་ཐོན་སྐྱེད་མང་པོ་ཞིག་ཆགས་ཡོང་གི་རེད་ལ། གདན་ཉོ་མཁན་དེ་བར་དེ་ལ་ན་ཕྱི་རྒྱལ་ནས་གདན་ཚོང་ཉོ་མཁན་དེ་མང་པོ་ཆགས་ བལ་ཡུལ་སླེབས་བསྡད་ཡོད་རེད། ཨ་ནི་ཁོང་ཚོ་དེ་བྱས་བྱས་ནས་དཔལ་འབྱོར་ལས་ཁུངས་ཀྱིས་རྒྱ་སྐྱེད་གནང་བྱས་ནས་དཔལ་འབྱོར་ལས་ཁུངས་ཀྱིས་བལ་ཡུལ་ནང་ལ་ཚོང་ལས་དེ་ཞེ་དྲག་གི་གཞི་རྒྱ་ཆེན་པོ་ཆགས་པ་རེད། དེ་བཞིན་པའི་ང་རང་ཚོ་བོད་མི་སྒེར་ཁག་ནས་ཡིན་ནའི་ལས་ད་བོད་མི་ནང་ལས་བོད་མི་ག་ཚོད་མང་པོ་ལ་ཡང་ཅིག་ཕ་མ་སྤུན་ཀྱག་ལ་སོགས་དེ་ནས་ནེ་པ་ལི་གི་འབྲེལ་བ་ཡོད་པ་དེ་འདྲ་ཡོད་པ་ཡིན་ཙང་ནེ་པ་ལི་གི་ག་ཚོད་རེད་བལ་ཡུལ་གྱི་མི་སེར་གྱི་ལག་འཁྱེར་ཡོད་ན་ཚོང་ལས་བྱེད་ཆོག་གི་ཡོད་རེད། ཨ་ནི་ཁོང་ཚོས་བ་དེ་འདྲས་བྱས་བྱས་ཚོང་ལས་དེབ་སྐྱེལ་བྱས། ཨ་ནི་ཁོ་རང་ཚོས་དེ་འདྲ་ཕྱིར་ཚོང་བྱེད་ཡག་ལས་ཀ་དེ་ནང་ཞུགས་བྱས་ནས་ཞེ་དྲག་ཡག་པོ་བྱུང་སོང་། ལགས་སོ། འདུག་བྱས་ཏེ་ཐོན་སྐྱེད་གང་ལྟར་ག་ཚོད་རེད། མཐའ་མ་མཇུག་གུ་དེ་National Industry ད་བལ་ཡུལ་རྒྱལ་ཡོངས་རང་གི་བཟོ་ལས་ཅིག་དང་ཚོང་ལས་ཀྱི་སྡེ་ཚན་ཆགས་པ་རེད་ལགས། ད་སྐབས་དེ་དུས་ཙ་ནས་ཨ་ནི་བལ་ཡུལ་གཞུང་གི་ཨ་ནི་བློ་ལ་ཡོད་པའི་སྒྲིག་འཛུགས་རེད། ད་ནང་བཞིན་པ་ཨ་ནི་དྭང་ཞབས་པ་ཚོ་ལ་ཡ་ཅིག་གི་གཟིགས་ཕྱོགས་དང་མ་སོགས་དེ་ག་འདྲས་ཡོད་རེད། ད་བློ་ཕྱོགས་དེ་དང་པོ་དེ་ད་ཞེ་དྲག་གཟིགས་ཕྱོགས་སྡུག་ཅག་ཡོད་རེད། ཨ་ལས་ཅིག་ཡི་གེ་ཟང་ཟིང་ཅིག་གི་བློ་སྒྲིག་འཛུགས་ག་ཚོད་མེད་མི་དེ་གས་མ། ཁོང་ཚོ་ད་གོ་ལག་རྩིས་སྤྲད་དགོས་ཡོད། 73འདྲ་བ་འདྲ་ཡོད། གོ་ལག་རྩིས་སྤྲད་དགོས་ཡོད་ཟེར་དུས་ཙ་ནས་ཡ་ནས་གོ་ལག་རྩིས་སྤྲད་གི་ཡོད་མ་རེད། དྲུང་ཡིག་ལྷ་མོ་ཚེ་རིང་ལགས་ཞུ་མཁན་དེ་ད་ལོ་རྒྱུས་རུ་ཞུས་པ་ཡིན་ན་དྲུང་ཚེ་རིང་ལགས་ཚོ་དེ་དུས་ཙ་ནས་བལ་ཡུལ་ནང་ལ་ཕེབས་བཞུགས་ཅིག་དགའ་སྡུག་བྱས་དེ་བལ་པོས་ཤེས། ཨེ་འདི་དྲུང་ཡིག་ལགས་ཟིན་པ་རེད། དྲུང་ཡིག་ལགས་ཟིན་ནས་ད་ཁོང་ཚོས་དེ་དྲུང་ཡིག་ལགས་ཧོ་སི་ཊེཇ་ཚོར་ཉར་བྱས་ནས་ད། དེ་གི་བློ་སྒྲིག་འཛུགས་དེ་སྒོ་རྒྱག་དགོས་ཀྱི་འདུག་མ་ཕྱིར་འཐེན་བྱེད་དགོས་འདུག་ཕྱིར་བསྡུ་བྱེད་དགོས་འདུག་ད་གང་ཡིན་ཟེར་ན་ཨ་མི་རི་ཀས་ད་རོགས་རམ་འཐེན་ཚར་རེད་ག་ད་ང་ཚོ། ལགས། ཨེ་བལ་ཡུལ་གཞུང་གིས་དེ་CIA གི་རོགས་རམ་མེད་པ་ཤེས་དུས་ད་ནས་ཨེ་ནི་རྒྱ་མིའི་ཐོག་ནས་རྒྱ་མིས་ཁོ་རང་ཚོ་གནོན་ཤུགས་སྤྲད་ཀྱི་ཡོད་ས་རེད་ལ། ཨེ་བལ་ཡུལ་གཞུང་གི་བློ་སྒྲིག་འཛུགས་དེ་གང་ལྟར་སྒོ་རྒྱག་དགོས་ཡོད། ད་དེའི་དེ་སྐབས་དེ་བལ་ཡུལ་ནང་ལ་ག་སོག་རེད་དཀྲོག་གཏམ་ཞེ་པོ་ཅིག་བཟོས་ཡོད། ད་དཀྲོག་གཏམ་བཟོས་འདུག་ཡ་གི་བློ་སྒྲིག་འཛུགས་ཀྱི་དེ་གས་དེ་ཇག་པ་རེད་རྐུན་མ་རེད། ཨེ་ནི་ཡིན་ན་ཡང་ཅིག་ལུང་པའི་ནང་ལ་འཕྲོག་བཅོམ་བྱེད་ཚོད་དང་ཅིག་ཁམས་པ་ཟེར་ཚོད་ཙམ་ན་ཧ་ལམ་མི་ཤ་ཟ་མཁན་རེད་ཟེར་མཁན་ཚོར་དེ་འདྲའི་ཁམས་པ་ཁམས་པ་ཟེར་བ་ད་དེ་དུས་དེ་ཚེ་བྱས་ཚེ་ནི་རྩ་བའི་གཟིགས་ཕྱོགས་དེ་ཡག་པོ་ཅིག་བཏང་ནི་ཡོད་མ་རེད། ཡིན་ནའི་ད་མི་བློའི་སྒྲིག་འཛུགས་ནས་གོ་ལག་དེ་ག་རྩིས་སྤྲད་གི་མེད། ང་ཚོ་ལོ་ད་ག་ཅིག་ད་ག་ཚོད་དཀའ་ལས་བརྒྱབ་བསྡད་པ་ཡིན། མཐའ་མ་ད། ཤི་དགོས་ནི་ཤི་གི་ཡིན། སུ་ལ་འཛིང་དགོས་ནི་འཛིང་གི་ཡིན། ལྷག་དོན་དང་ཕར་ཅིག་རྒྱ་མིའི་བར་ཅིག་ད་ཕར་རྒོལ་ཅིག་མ་བྱས་པར་འགྲིག་མ་སོང་ཟེར་ཅིག་འགོ་དམག་ཚང་མས་དེ་བྱས་བྱས་དེ་བྱས་བྱས་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་བལ་ཡུལ་ནང་ལ་ཟླ་བ་དེ་ལོ་གཅིག་ཟ་མ་བྱས་ཚེ་ང་ལ་ཞེ་དྲག་ཟང་ཟིང་བྱུང་སོང་། ད་ཕྱིས་སུ་བློ་ཡུལ་གྱི་སྒྲིག་འཛུགས་ནང་ལ་ཞུགས་མཁན་གྱི་དྭང་ཞབས་པ་ཚོ་ལ་ཡང་རྣམ་པ་ཚོས་ཕྱག་ལས་དེ་འདྲའི་བསྐྲུན་མ་ཕྱག་ལས་དེ་འདྲ་ཕུལ་བྱེད་དུས་ཙ་ནས་ད་བལ་ཡུལ་གཞུང་ནས་ཡང་དེ་ལ་ཡང་རོགས་སྐྱོར་དང་ཡང་དེ་ལ་ཡང་ཅིག་གི་བཀག་འགོག་དེ་འདྲ་གང་ཡོད་ཡིན་ན། ད་ཡང་དེ་ཇོ་བོ་སྐྱབས་མགོན་རིན་པོ་ཆེ་གི་རྒྱབ་ཆེ་སྐུ་མདོག་པའི་གསུང་འཕྲིན་གྱི་ག་ས་རི་ཀོར་ཌིང་བྱེད་དུས་ད་ནི་དེ་རི་ཀོར་ཌིང་དེ་རི་ཀོར་ཌིང་གནང་བྱས་མ་ནས་ཆེད་མངགས་དེ་དུས་དང་བདེ་སྲུང་བཀའ་བློན་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་དེ་ཨ་ལགས་འཇིགས་མེད་ལགས་དང་ཁོང་ཚོ་མ་ནས་བཏང་ཆེད་གཏོང་གནང་བྱས་ནས་ཨེ་ནི་བློ་ལ་ཐད་བློ་ལ་ཐད་བྱས་ནས་དེ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་ཚོ་གསལ་བསྒྲགས་གནང་གསལ་བསྒྲགས་གནང་བའི་ཕྱོགས་ལ་ད་ཁོང་ཚོས་གོ་ལག་རྩིས་འབུལ་ཞུ་གི་ཡིན་ཟེར་བྱས་ཨེ་ནི་རྩིས་འབུལ་ཞུས་པ་རེད། གོ་ལག་རྩིས་འབུལ་ཞུས་པ་དེ་ནས་བཟུང་ད་ཅིག་ཞི་ལྷིང་རུ་བྱུང་བ་རེད། ཨེ་མི་དེ་ག་ག་ལེ་ག་ལེ་མར་སྤོག་ར་མར་ཕབ་བྱས་ཡོང་བ་རེད། སྤོག་ར་ཕབ་ཡོང་བལ་ཡུལ་གཞུང་ང་ཚོ་ཅིག་གི་དངོས་གནས་དོན་ཅིག་དེ་བ་རྒྱལ་སྤྱིའི་ཐོག་ནས་ཡིན་རེད་རེད་དངུལ་ཞེ་པོ་བྱུང་བ་རེད་ཟེར་བ་རེད། དེ་ཡིན་ནས་གང་ལྟར་སྤོག་ར་ལ་སྔོན་མ་བློ་སྒྲིག་འཛུགས་རང་གི་ས་ཆ་ཉོས་བཞག་པའི་ནེ་པ་ལི་མིང་དེ་འདྲའི་ཐོག་ཉོས་བཞག་པའི་ས་ཆ་དེ་ཏོག་ཙམ་ཡོད་རེད། དེ་དང་དེ་ནས་བློ་སྒྲིག་འཛུགས་ལ་བལ་ཡུལ་གཞུང་གི་ད་ལྟ་དེར་ག་ས་བྱམས་པ་གླིང་ཟེར་གྱི་ཡོད་རེད། ད་ལྟ་སྤོག་ར་དང་ག་ཚོད་རེད་ཀ་ཐ་མན་ཌུ་དང་སྤོག་རའི་བར་ལ་དེ་ཀི་ལོ་མི་ཊར་60་70ཅིག་གི་ས་ལ། ཆུའི་ཁ་ལ་ས་ཆ་སྟོང་པ་སྟོང་པ་སྟོང་རྐྱང་ག་གེ་མེད་པ་སྤྲད་སོང་། དེའི་ག་དེ་བ་ད་མི་གཅིག་སྟོང་ཕྲག་ཚང་མ་ཅན་དེ་གཞིས་ཆགས་བྱས་བྱས་ནས་འདུག་སེ་བྱས་གནང་ཡོད་རེད། དེ་མིན་པའི་ང་ཚོ་ག་ཚོད་རེད་བློ་སྒྲིག་འཛུགས་དེ་ག་ལ་གཅིག་གི་བལ་གཞུང་ཐོག་ནས་གཟིགས་སྐྱོང་གནང་ཡོད་མ་རེད་ལ། ད་མཇུག་གོ་ཡི་གེ་ག་ཚོད་རེད་འགོ་ཁྲིད་ཀྱི་ནང་ནས་མི་བདུན་བརྒྱད་ཅིག་བཙོན་ཁང་ནང་ལ་བཅུག་པ་རེད། ལྷ་མོ་ཚེ་རིང་ལགས་མཉམ་དུ། ལྷ་མོ་ཚེ་རིང་ལགས་རྩ་བ་ནས་བཏོན་ཡོད་མ་རེད། མ་བཏོན་པའི་ཐོག་བློ་སྒྲིག་འཛུགས་རང་ནང་ནས་མི་བདུན་བརྒྱད་ཅིག་ད་དུང་ཏེ་པོ་རུབ་ཅིག་ལ་རྩིས་བྱས་ནས་བལ་ཡུལ་ག་ཚོད་སེན་ཊྲལ་ཇེལ་ཟེར་གི་འདུག་ག་བཙོན་ཁང་དེའི་ནང་ལ་ལོ་མང་པོ་ཅིག་སྡོད་དགོས་བྱུང་རེད། ད་མི་མང་གཞན་དག་དེ་ག་ཚོད་ད་སོ་སོ་སོའི་འཚོ་བ་ཅིག་སྐྱེལ་བྱས་བསྡད་པ་ཡིན་ཙང་དེ་ཐོག་ལ་ཅིག་གི་དེ་རྗེས་དེ་མིན་བཟོ་མཁན་ཅིག་ག་ག་བྱུང་མ་སོང་ནས། ད་བློ་ལ་ཡོད་པའི་གི་སྒྲིག་འཛུགས་འདི་ཐོག་མར་བཙུགས་ཡས་འདི་ཨ་ནི་ཨ་མི་རི་ཀ་གི་རོགས་སྐྱོར་གྱི་ཐོག་ནས་འདུག་སེ་བྱུང་བ་རེད། ཨ་ནི་ཕྱིས་སུ་རྣམ་པ་ཚོས་ད་འདི་རུམ་གདན་གྱི་ཐད་ཡ་ཅིག་ཕྱག་ལས་གནང་བྱས་ཨ་འདིའི་ནང་ལོགས་ལ་ཅིག་བློའི་སྒྲིག་འཛུགས་ཀྱི་དྭང་ཞབས་པ་ཚོ་ལ་ཡ་རོགས་སྐྱོར་གནང་དུས་ཙ་ནས་ད་ཨ་མི་རི་ཀའི་གཞུང་ནས་ད་དཔལ་འབྱོར་དང་དེ་འདྲའི་གི་རྒྱབ་རྟེན་དེ་འདྲ་གས་བྱུང་ཡོད་ཡིན་ན། དུས་ལ་ག་གེ་གནང་ཡོད་མ་རེད། མ་རྩ་ཐོག་ལ་ཅིག་རོགས་པ་དེ་འདྲ་ད་ཅིག་ག་གེ་བྱུང་མ་སོང་། ད་མཇུག་གོ་གང་ལྟར་ག་ཚོད་རེད་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་གསོལ་རས་གནང་དེའི་ཐོག་ནས་ཨ་ནི་ཚོང་ལས་བྱས་བྱས་ནས་སྤྱི་སྒེར་གཉིས་ཀྱི་ཐོག་ལ་ཞེ་དྲག་ཡག་པོ་བྱུང་འདུག་ཟེར་ལ་རེད་ནའང་། ལའོ། ཨ་ནི་ཕྱིས་སུ་དྭང་ཞབས་པ་ཕལ་ཆེར་ཅིག་རྒྱ་གར་ནང་ལ་བཞུགས་ཡོད་རེད་པས་ཡང་དེ་བལ་ཡུལ་ནང་ལ་བཞུགས་ཡོད་རེད། ད་དེའི་སྐབས་དེ་བློ་ནས་མར་མི་དང་པོ་མར་ད་ག་ཚོད་རེད་བལ་པོའི་དམག་མི་རྦད་དེ་ ཅིག་ར་ལུག་དེད་པ་རེད་བྱས་མར་དེད་བྱས་ཡོང་བྱས་ནི་སྤ་རོ་བར་དུ་དེད་ཡོང་ཨ་ནི་མ་གིར་བསྡད་ས་ཁག་ཅིག་བལ་ཡུལ་གཞུང་རང་གི་ཡང་ཅིག་གི་རི་ཅིག་མགོ་ལ་བས་ཁོ་རང་ཚོ་ཅིག་ཁོན་སེན་ཊྲེ་ཤན་ཀེམ་ཟེར་བ་སོང་མ་རེད་པས། དམག་མི་ཅིག་གི་དེ་འདྲས་ཀྱི་དམག་སྒར་སོགས་རྙིང་པ་ཅིག་ནང་ལ་སྒར་ལོ་བཞག་པ་རེད། སྟོང་ཕྲག་ཁ་ཤས་ཅིག་དེའི་ནང་ནས་མི་འདམ་སྒྲུག་བརྒྱབ་བྱས་ད་ཁྱེད་རང་ཚོ་རྒྱ་གར་འགྲོ་དགོས་ནི་རྒྱ་གར་རྒྱུག་རྒྱ་གར་འགྲོ་གི་མེད་ན་བསྡད་བསྡད་ནི་ཡིན་བསྡད་བསྡད་དབྱེ་འབྱེད་བཏང་། དབྱེ་འབྱེད་བཏང་དུས་ད་ནས་ཕལ་ཆེར་མི་700་800་རོ། སྟོང་ཕྲག་ཟམ་པ་ཅིག་མར་རྒྱ་གར་མར་ཕྱིན་བྱས་ནི་22ཟེར་འབྱོར་བ་དེར་ཕྱིན་པ་རེད། དེ་མིན་པ་དེ་གས་དེ་བལ་ཡུལ་རང་བསྡད་བྱས་ནས་ཨ་ནི་འདུག་སེ་བྱས་པ་རེད་ལགས། ད་དྭང་ཞབས་པ་ཚོས་ཀྱི་ཨ་ནི་ནང་མི་རེད། ད་ནི་ཞེས་པ་བཟའ་ཚང་ཚོ་ལ་ཡ་ཅིག་ལས་ཀ་དེ་ཨ་ནི་རུམ་གདན་གྱི་ཐོག་ལ་འདུག་སེ་བྱུང་བ་རེད་པས་ལགས། ད་དྭང་ཞབས་པ་དེ་དང་པོ་ལོ་ནས་མར་ཡོང་དུས་མི་གང་ག་ལོ་རང་རང་རེད། ཁ་ཤས་ཁ་ཤས་ཅིག་ཟ་མི་རེ་ཡོད་ན་མ་ཤོད་དམག་མི་རེད་བ། ལགས་རེད་ལགས་རེད། དམག་མི་བྱས་བྱས་རང་རང་བྱས་བསྡད་ཡོད། ད་ཡིན་ནའི་ཅིག་གཞི་ནས་ཅིག་ཁྱིམ་རེ་ཟིན་དུས་ད་ནས་ཨ་ནི་ཅིག་གི་དུ་བ་ལོ་པའི་སྐྱེ་དམན་རུ་དེ་འདྲ་ད་བོད་པའི་སྐྱེ་དམན་རང་རང་དེ་འདྲ་མཉམ་དུ་ཕར་ཚུར་གཉེན་སྒྲིག་རུ་བྱས་བྱས་ནས་ཨ་ནི་གཞི་ནས་ད་ཀཏ་མན་ཌུ་དང་ག་སོར་སྤོག་ར་སླེབས་ནས་ཁོང་ཚོ་ནང་རུ་ཟིན་བྱས་ནས་བྱས་བྱས་ད་མི་ཡར་ལོ་སྙིང་རྗེ་བཞི་བཅུ་ཞེ་གྲངས་སླེབས་བྱས་བྱས་བྱས་ཨ་ནི་ཅིག་གི་བྱེད་དུས་ད་ནས་འཇུག་སྒོ་དཀའ་ངལ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་པ་ཕ་རྒན་གོག་ཆགས། ཨ་མ་ད་སྤུ་གུ་ལོ་ཆུང་ཆུང་བྱས། ཡིན་ནའི་ད་གང་ག་ལོ་ད་གའི་ནང་ལ་གང་ལྟར་འཚོ་བ་དེ་ད་གའི་ནང་སྐྱེལ་བྱས་བསྡད་པ་རེད་ལགས། ད་རྣམ་པ་ཚོས་དྭང་ཞབས་པ་ཚོ་ལ་ཡ་ཅིག་གི་རུམ་གདན་གྱི་བཟོ་གྲྭའི་ནང་ལོགས་ལ་ཅིག་ཕྱག་ལས་དེ་ཚོ་ཕར་གནང་པའི་སྐབས་ལ་ཡ་ཨ་ནི་དཀའ་ངལ་ཤུགས་ཆེ་ཤོས་དེ་ག་པར་གཟིགས་ཡོད་ཡིན་ན། དཀའ་ངལ་ཤུགས་ཆེ་ཤོས་དང་པོ་ཉིད་དེ་ལ་ཨ་ལས་མི་དེ་གས་དེ་ད་སའི་ཀོ་ལོ་ཇི་ཀལ་རེད་བ། ཅིག་སེམས་ཀྱི་ཐོག་ནས་འགྱུར་བ་བཏང་ཡ་དེ། ད་དམག་མི་བྱས་དགྲ་ལ་འཛིང་ཅིག་བྱས་བསམ་པ་དེ་མི་དེ་གས་དེ་བསམ་བློ་མ་ད་ལས་འཇུ་བ་དེ་ཅེས་བྱས་དེ་ནི་ལས་ཀ་བྱས་དེ་ཡང་དེ་ག་སོ་རེ་བལ་ལས་བྱེད་དགོས་ཡ་དེ། ད་ང་ཚོ་བོད་པའི་བོད་རང་ལ་ཡིན་བལ་ལས་ཟེར་མཁན་དེ་བུད་མེད་ཀྱིས་མ་ཆོག་ཅིག་མ་རེད། ཁོ་ཚོས་རྣམ་རྟོག་བྱས་ཏེ་ལག་པ་ཅང་མ་བཅངས་བྱས་ད་ལས་དེ་འདྲས་ཀྱི་དཀའ་ངལ་མང་པོ་འཕྲད་སོང་གོ་འདོད་དུ་བ། ལགས་འོང་ལགས། དེ་ནས་ཡིན་ནའི་རེད་དེ་ད་ཁོ་ཚོས་ཅིག་འཇུག་སྒོ་བྱས་པ་རེད་དེ། བྱེད་དུས་ཡང་བསྐྱར་ལས་དེ་བྱེད་པ་རེད། བྱེད་སྟངས་རེད། ལས་སླ་པོ་ཡོད་མ་རེད། ཨ་ལས་སྐུད་པ་ཡོད་དགོས་རེད། བལ་དེ་ལས་ཅིག་མི་གཅིག་གིས་འཕྲལ་སྒོམ་དང་གང་ཅིའི་ཐོག་ནས་སྤུས་དག་ལོས་ཅིག་དགོས་ཀྱི་ཡོད་རེད། ད་ཁོ་ཚོ་མི་བལ་ལག་པ་འཆང་མ་མྱོང་ཅིག་བལ་ལས་བྱེད་དུས་ཙང་ནས་ཨེ་ནི་སྐུད་པ་དེ་ཚོ་ཁྱད་མཚར་ཚ་པོ་སྦོམ་པོ་འཕྲལ་སྒོམ་རྒྱུན་གྱི་རྩ་བ་ནས་འདི་མེད་པ་ཅིག་དེ་འདྲས་བྱས་པའི་དཀའ་ངལ་ཨེ་གདན་འཐག་ཡག་འཐག་སྟངས་བསླབ་དགོས་རེད་བ་ནི་ཨེ། ལགས་རེད་ལགས་རེད། འཐག་སྟངས་བསླབ་ཡག་ལ་བྱེད་ད་ཨེ་བསླབ་ནས་ད་ག་ཚེག་མ་གདན་གྱི་སྤུས་ཀ་དག་ལོས་ད་ཅིག་བྱེད་ཟེར་དེ་ཚོའི་ཐོག་ཅིག་ཅིག་གི་ཀོ་ལི་ཊི་ཀོན་ཊོལ་བྱེད་ཟེར་སོགས་རེད་བ། ད་སྤུས་ཀ་ལགས་རེད་ལགས་རེད། ད་ལྟ་སྐྱོང་བྱེད་རེད་བ་ནི་ཕྱི་རྒྱལ་གྱི་མི་ནི་རྦད་དེ་ཇི་མ་ཇི་བཞིན་ཁོ་ཚོས་མངགས་བཞག་པ་དེ་ཇི་མ་ཇི་བཞིན་ཞིག་དགོས་ཡོད། ནི་དེའི་ཐོག་ལས་ནི་ལས་ཕྱི་རྒྱལ་གྱི་གདན་དེ་ང་ཚོའི་ད་ལྟའི་ག་ཚོད་རེད། བོད་རང་གི་སྔོན་མ་གི་གསུམ་དྲུག་ཟེར་ཅིག་ཆུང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 ་རུ་བཏང་ཡག་ཅིག་ཉལ་གདན་སོགས་དེ་འདྲ་བཏང་ཡག་དེ་འདྲ་མ། ད་ཁོ་ཚོས་ཕྱི་རྒྱལ་གྱི་དེ་ལས་དུས་ཙང་ཁོ་ཚོ་ལ་དགོས་མཁོ་སུ་བྱུང་གི་ཨ་ཡེ་ཟེར་དུས་ཙང་ནི་ཨ་འདི་ཚོན་ཁྲ་ལ་རྒྱལ་པོ་རྒྱག་ཡག་རི་མོ་ལ་རྒྱལ་པོ་རྒྱག་དགོས་ཡག་ད་ག་ནང་བཞིན་གྱི་ཚད་གཞི། ལྷག་པར་དུ་ཡང་ཚད་གཞི་དེ་རྦད་དེ་ཆེན་པོ་དགོས་ཡག་རིང་པོ་དགོས་ཡག་དེ་ཡིན་དུས་ཙང་ཐག་རིང་ཁོ་རང་གསར་པ་བཟོ་དགོས་ཡག་བྱུང་བ་རེད། བྱས་ཙང་དེ་འདྲའི་ཐོག་ནས་དཀའ་ངལ་ད་ཞེ་པོ་ཅིག་བྱུང་སོང་ན་གོ་ཐོས་ལངས། དབང་ཕྱུག་ཚེ་རིང་ལགས། ད་དུས་ཚོད་རྐྱེན་པས་ཕལ་ཆེར་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།